དེ་ཡང་གནམ་ལ་ཉི་ཟླ་གཉིས། ས་ལ་བུ་དོར་གཉིས་ཞེས་སྙན་པའི་གྲགས་པ་གངས་ལྗོངས་རྣམས་སུ་ཁྱོན་ན་ཡང་ཡང་གྲགས་པའི་ནང་ཚན། ངེས་དོན་དབུ་མ་ཆེན་པོའི་ཤིང་རྟའི་སྲོལ་འབྱེད་པ། ཆོས་རྗེ་རིགས་ལྡན་སྤྲུལ་བའི་སྐུ་མཆོག་ཀུན་མཁྱེན་སྟོན་པ་བཞི་ལྡན་དོལ་པོ་པ་ཤེས་རབ་རྒྱལ་མཚན་དཔལ་བཟང་པོ་ཞེས་མཚན་ཙམ་གྱིས་སྙིགས་མའི་རྒུད་པ་ཡོངས་སུ་འཕྲོག་ཅིང་སྐྱེ་དགུ་རྣམས་ལ་རྫོགས་ལྡན་གྱི་སྣང་བ་ཡོངས་སུ་སྩོལ་བའི་སྐྱེས་ཆེན་དམ་པ་དེ་ཉིད་ལ། སློབ་ཚོགས་ནམ་མཁའི་སྐར་ཚོགས་ལྟར་མཐའ་ཡས་པ་ཞིག་ཡོད་པ་ལས། རྩ་བའི་བུ་ཆེན་14འི་ཡ་གྱལ་ཏེ། དེ་ཡང་རིགས་ལྡན་རྒྱལ་བ་ཇོ་བཟང་བས་མཛད་པའི་ཇོ་ནང་ཡབ་སྲས་15འི་རྣམ་ཐར་དུ་ཡང་། རྒྱལ་བ་བྱམས་པའི་རྣམ་སྤྲུལ་ཞེས་ཡང་ཡང་བསྔགས་པ། མདོ་རྒྱུད་གཙུག་ལག་ཐམས་ཅད་རང་དབང་དུ་སྨྲ་བ་ལ་འགྲན་པའི་ཟླ་དང་བྲལ་བ། འཇིག་རྟེན་མིག་གཅིག་ས་བཟང་མ་ཏི་པཎ་ཆེན་བློ་གྲོས་རྒྱལ་མཚན་ཞེས་དམ་པ་གང་ཉིད་ཀྱི་དཔལ་གྱི་མགུར་བཟང་མཆོག་ཏུ་ཡངས་པ་ལས་ལེགས་པར་འོངས་པའི། ཁམས་གསུམ་འགྲོ་བའི་བླ་མ། ཆོས་རྗེ་ཀུན་མཁྱེན་ཆེན་པོ་དོལ་པོ་པ་ཤེས་རབ་རྒྱལ་མཚན་དཔལ་བཟང་པོ་མཆོག་གི་གསོལ་འདེབས་འདི་ནི། སྐལ་བཟང་དད་པ་ཅན་རྣམས་ལ་ཕྱག་མཆོད་ཀྱི་དོན་དུ་ཡན་ལག་བདུན་པ་ཚང་བར་བྱས་པ་དང་། ཕྱི་རབས་གདུལ་བྱ་ལས་འཕྲོ་ཅན་རྣམས་ཀྱིས་ཁ་འདོན་དང་ཕྱག་དང་མཆོད་པ་གསོལ་འདེབས་ལ་བརྩོན་པར་ཞུ་ཞེས་ཆོས་རྗེ་བུ་ཆེན་ལོ་ཙཱ་བ་གང་ཉིད་ཀྱིས་གདམས་པ་ལྟར། ཆོས་རྗེ་རིགས་ལྡན་སྤྲུལ་པའི་སྐུ་ཀུན་མཁྱེན་སྟོན་པ་བཞི་ལྡན་དོལ་པོ་པ་ཤེས་རབ་རྒྱལ་མཚན་དཔལ་བཟང་པོ་གང་ཉིད་ཐུན་མོང་གདུལ་བྱའི་སྣང་ཚོད་དུ་ཞིང་ཁམས་བདེ་བ་ཅན་དུ་གཤེགས་སར་བསྟན་ནས་བགྲང་བྱ་660འཁོར་བའི་ལོ་འདིར། རང་ཅག་རྣམས་ཀྱིས་གསོལ་འདེབས་འདི་ལྟ་བུ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཀུན་མཁྱེན་ཆེན་པོ་ཤེས་རབ་རྒྱལ་མཚན་དཔལ་བཟང་པོ་མཆོག་ལ་རྗེས་དྲན་དང་ཕྱག་མཆོད་སོགས་རྣམ་དཀར་དགེ་སྒྲུབ་ལ་བརྩོན་པར་བྱའོ།